ཁབ་སྐྱེར་བཙུམ་ཨ། ངས་ཐ་མག་འཐེན་གི་ད་ངས་བེད་སྤྱོད་གཏོང་གི་ཟེར་བྱས་ངའི་སྤུན་ཀྱག་ལན་རེ་སྐྱེལ་མི་ཚང་གང་གི་མ་སྐྱིད་བཟོས་བྱས་སྐྱིད་པོ་ཞེ་པོ་འདུག་གས་ཨ། མས་ངས་ལས་ཀ་རྒྱབ་ངས་དཀའ་ལས་རྒྱབ་ངས་འདི་ག་བྱེད་དུས་ཙམ་པ་ཁྱེད་ཤ་རེ་ཡིན་པ་མཐོང་གི་མི་འདུག་གས་ཨ་མས། ཁྱེད་ངའི་སྒང་ལ་ཡ་ཞེ་དྲག་ཞེ་དྲག་བཤད་ཡ་མ་རེད་ད་ཁྱོད་སྡུག་མ་འདུག་ན་མས་ཚད་ཁ་ཤོག་ཤེས་སོང་ངས། ཟབ་ཙང་ག་རེ་གུ་གུ་འདུག་ན་ཁྱེད་རའི་ཁ་ཁྱེད་ར་བདག་པོ་རྒྱག་མ་ཐུབ་ན་ངས་བདག་པོ་རྒྱག་པ་ཡོང་མས་ཤེས་སོང་ངས། ཁྱེད་སྡུག་མི་འདུག་ན་ཞེ་དྲག་ལྐུགས་སོང་ན་ཚད་ཁ་ཤོག་མས་ང་ཞེ་དྲག་ལྐུགས་སོང་ན་བསྡད་ཡོད་རེད་ད་ཐ་མག་འཐེན་གི་ཡོད་མེད་བེད་སྤྱོད་གཏོང་གི་ཡོད་ག་རེ་བྱེད་ཁྱོད་ཨ། ཁྱེད་རའི་དངུལ་ཁྱེར་སོང་ཁྱེད་རའི་ཟ་ཡ་ཟས་སོང་ཁྱེད་རའི་བཏུང་ཡ་བཏུང་སོང་ཨ། ཁྱེད་ར་ག་རེ་མ་ལྟོས་ཡ་བྱས་འདུག་ཨ། ཁྱེད་ངའི་སྤུན་ཀྱག་ལ་ཡ་ཁ་པར་སྐད་ཆ་འདྲ་མི་འདྲ་ཞེ་དྲག་བཤད་ཡ་མ་རེད་ད་ཤེས་སོང་ངས། འཇོན་པོ་ཡིན་མས་ངའི་མདུན་ཁོ་ར་བཤད་ཁ་ཤོག་ཤེས་སོང་ཨ། ཁ་ལ་བདག་པོ་མ་རྒྱབ་ག་ཅིག་ག་ཞིག་ད་ཟས་ཡོང་ཡིད་བཞིན་ནོར་བུ་ཆད་སོང་ངས་ཟས་ཡོང་ངས་སྣ་ཆེན་པོ་སྐྱེས་སོང་ཨ། ག་རེ་པའི་སྐད་ཆ་རེད་འདི་ཚོ། ད་བོད་རིགས་ཡིན་ཟེར་ག་ཅིག་ག་ཅིག་ཆེ་ཡོད་རེད་ཟེར་ག་ཅིག་མ་ཎི་ལག་པ་ཅིག་སྐྱག་པའི་ནང་མ་ཎི་ལག་པ་ཁྱེར་ཡ་ཡོད་རེད་མས། མིའི་མི་ཚང་གང་ག་ཐི་སིང་པི་སི་བཟོས་ཅིག་གར་ག་ཡ་དོ་ཁྱོད་ཨ། ངས་ཐ་མག་འཐེན་གི་ངས་ནང་མ་འགྲོ་ངའི་དངུལ་འགྲོ་ཡོད་མས་ངའི་འཇོན་ཐང་རེད་མས་སྡུག་མི་འདུག་ག་ཁྱེད། ག་རེ་བྱས་ཡ་རེད་འདི། སྤྲང་པོ་ཡེ་ཤེས།